ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་བྱུང་སོང་། ད་རིང་ག་ཅིག་བརྙན་ཐུང་འདི་གང་ཡིན་ལབ་ན། ཨ་ནི་ངའི་ག་ཅིག་ཨ་ནེ་ཟླ་འོད་ག་ཅིག་ཨ་ནི་བུ་བསྟན་འཛིན་ཀུན་མཁྱེན་ག་ཅིག་བར་ཌེ་རེད། ད་རིང་ཉིན་མོ་དེ་ལ་འོ་འདི་གི་ཁོ་ག་ཅིག་བར་ཌེ་སེ་ལི་བྷི་རེཊ་དེ་ག་འདྲས་བྱས་ལབ་ན། ད་རིང་ད་ལོ་དེ་ལ་ཨ་ནི་སྐྱོ་བོ་ཁ་ཤས་ཅིག་ལ་ཨ་ནི་ར་ཤན་དང་ཨ་ནི་རྔན་པ་རུ་སྤྲད་རེད། དང་པོ་འཆར་གཞི་ག་བསྒྲིགས་ཡོད་ལབ་ན། ཨ་ནི་ང་ཚོ་སི་ལམ་ཨེ་རི་ཡ་ལ་འགྲོ་ཡ་བྱེད་རེད་ཡ། སི་ལམ་ཨེ་རི་ཡ་ལ་འགྲོ་ཡ་དེ་ཉེན་ཁ་ཅིག་དཔེ་རེད་ལབ་སོང་ཡ། ཨ་ནི་འོ་འདི་སུས་ལབ་སོང་ལབ་ན། ཨ་ནི་རྒྱ་གར་གཞུང་ཁོ་རང་ལས་ཀ་བྱེད་མཁན་ཅིག་ཐུག་སོང་ཡ་ང་ཚོ། ཨ་ནི་འོ་འདི་རྒྱ་གར་དེ་ལབ་སོང་ཡ། ཨ་ནི་འདི་ལབ་སོང་། ཉེན་ཁ་ཅིག་ཡོད་རེད་ལབ་སོང་ཡ། ཅ་ལག་ཚང་མ་རྐུ་མ་ཤོར་ཉེན་ཁ་ཡོད་རེད་ལབ་སོང་། ད་སོ་སོ་ཅ་ལག་ཅིག་ཡོད་ར། འོ་འདི་བྱས་ནས་ང་ཚོ་ཡོད་ད་ཨོལ་ཌི་ཨེཇ་ལ་ཨ་ནི་ཁ་ལག་བཏང་ཡ་རུ་འཆར་གཞི་བསྒྲིགས་རེད། ཡིན་ན་ཡང་ཁོང་ཚོ་སུ་ལ་ཕོན་བཏང་ནས་ཁོང་ཚོ་ཡི་ཀོ་ཝིཌ་དེ་ལངས་བསྡད་ཡོད་རེད། ཨ་ནི་འོ་འདི་གིས་ང་ཚོ་ཡ་ཨེག་སེབ་བྱེད་མེད་ལབ། འོ་འདི་གིས་ད་ང་ཚོའི་གཡུ་ཐོག་སར་འགྲམ་དེ་རང་མདུན་དེ་ག་རང་ལ་ཨ་ནི་སྐྱོ་བོ་ནང་མི་11་བྱས་ཕྲུ་གུ་16་འདུག་ཨ་ནི་འོ་འདི་ཚོ་ལ་ཨ་ནི་ང་ཚོའི་ར་ཤན་དང་ཨ་ནི་རྔན་པ་འདྲ་ཞིག་སྤྲད་ག་ཅིག་དེ་བྱས་རེད། སྤྱིར་བཏང་གི་ད་ལོ་མང་ཆེ་བ་འདྲ་ད་ང་ཚོའི་ཀུན་མཁྱེན་བར་ཌེ་དུ་བཏང་བསྡད་རེད་ཡ། ཨོར་ཕེ་ནེཇ་དང་རྒས་གསོ་ཁང་ལ་ཁ་ལག་བཏང་ཡ་འདྲ་ད་འོ་འདི་ནས་བཏང་དགོས་རེད་ཡ། ཨ་ནི་འོ་འདི་ད་ག་ལོར་མིག་དཔེ་ལྟ་ས་ཡག་པོ་ཅིག་ར། ད་ཨ་ནི་སོ་སོ་ནང་མི་ནང་ལོགས་ལ་ཨེ་འདྲ་ཅིག་ཡོད་ན་བསོད་བདེ་ཅིག་ང་རང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ང་ཚང་མ་ལོ་ལ་ཨ་ནི་ག་རེ་རེ་བ་འདུག་བྱས་ནས་ཁ་ལོར་དང་འདུག་མིག་དཔེ་ལྟ་ན་ནི་ཡག་པོ་འདུག་ཞུ་ཡ་ཡིན། ཚང་མ་ལོ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། Let's go. འབྲས་ཁ་མང་པོ་ཞིག་འདུག་སྒོར་མོ་48་བྱིན་ཡོད་པ་ཡིན། ལི་འབྲས་ཀི་ལོ་2། ང་དེ་འབྲས་བླུག་ཡི་བླུག་ཡི་བྱེད། དེ་ཚེ་གེ་གེ་བྱེད། ཕེ་ཀི་ལོ་8་གེ་བྱེད་ཡོད་ཅེས་ང་ཚོ་གསུམ། ཨ་ཊ་དང་དཱལ། ཨ་ནི་དེ་ལ་ཅི་ནི་ཡོད་རེད། འབྲས་ཡོད་རེད། སྣུམ་ཡོད་རེད། ཨ་ནི་བིས་ཀིཊ་ཁ་ཤས་ཤིག་སྤུ་གུ་འདི་ཚོ་ལ། ད་ང་ཚོ་སྒང་ལ་འགྲོ་ར། ཨ་ནི་སྤུ་གུ་འདི་ཚོ་ལ་དེབ་འདྲ་ཞིག་ཉོ་ཡིན། ང་ཚོ་དུས་ཁྱེར་འགྲོ་ར་སྒང་ལ་ར་བྱེད་ས། ཨ་ཕོ་ག་དེ་ད་ང་ཚོ་ཉོ་ཆ་རྒྱག་ས་སོ། ང་ཚོ་ཡི་འདི་བེག་འདི་ཁྱེར་ལེན་པ་ཡག་པོ་བྱུང་ཤག་ད་ང་ཚོ་བེག་འདི་ནང་བླུགས་ར། ཇུ་ལ་ཕ་གི་ལི་ར་ནི་ང་ཚོ་ཌིས་ཊི་བིའུ་ཊི་བྱས་ཡིན། ཨོ་ལགས་སོ། ད་ཅི་བམ་ལ་སླེབས་སོ། ཀོ་ལེཇ་ནས་ཌའི་རེག་ཊི། ཡུ་ཐི་ཧོས་ཊེལ་གི་ཅིག་འདི་དང་ལེགས་ཤ་འདི་དང་། བོའི་ཧོས་ཊེལ་གི་དང་། འདི་རེད་ཤག་ནམ། ཨུམ་པེ་རེ་ནེ། ཇ་ནི་ཝ་རི་ཡ། ཇ་ནི་ཝ་རི། ཨ་ཅག་གཞན་པ་ཅིག་གིས་ད་ངས་འབྲས་དང་སྣུམ། དཱལ། ཅི་ནི་ཡོད་འགྲོ། ཨ་ཊ་ཡོད་འགྲོ། तेल ཡོད་འགྲོ། हमारा कजिन का बर्थडे। इल्ली? इल्ली। मेरा। हीरोइन। नहीं, बाप रे। नहीं, ऐसे लग रहे हैं क्या? देखने को। हाँ, बच्चे के लिए ना, ऐसा कपड़ा थोड़ा है, बाद में लेकर आएगा, है ना? Thank you. Happy birthday. ཀུན་མཁྱེན། ཀུན་མཁྱེན། དེ་ནང་དུ་སྐྱོན་ཉག་ག་ལེ། Cousin birthday. Happy birthday. Thank you. ನಮ್ಮ cousin birthday. ཁྲུས་ཁང་ཡིན་ཟེར་དེ། ག་འདི་ལ། ನಮ್ಮ cousin birthday. ನಮ್ಮ ಹಂಗೆ ಕೇಳಿ. Our cousin's birthday. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་ཚོ་དེབ་ག་ཚོད་ཉོས། དེབ་ལ་གཅིག་ལ་30། དེབ་རྐང་ག་ཚོད་ཉོས་ང་ཚོས། 15། 15། 15 pieces. अच्छा, भज्जी। हाँ। दोनों बच्चा। हाँ। बच्चा के लिए लिखो। ये दिन नहीं था। वाह भाई, वाह। क्या? या, वो दूसरा वाला वो देना, हाँ। वांगा, वांगा। वांगा। வந்துருச்சு. வந்துச்சு, கேக் வந்துச்சு. தமிழ். குட்டி, குட்டி. எல்லாம் குட்டி. வெயிட் பண்ணு, wait, wait, wait பண்ணு, வெயிட், வெயிட், யாருக்கு? இல்லப்பா, இல்லை, இல்லை. Happy birthday to you. Happy birthday to you. Happy birthday dear Ethan. Happy birthday to you. Albina. வாங்கிக்க, வாங்கிக்க, வாங்கிக்க. དེང་སང་ང་དེ་དེང་སང་ང་ཁ་ཏི་སི་ཅེ། அட, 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 வாங்கிக்கங்க. கொடுத்துட்டு போறேன், வாங்கிக்கங்க. நல்லாண்டா. நல்லா இருக்குதா? Good, good. அடம்மா, நான் கூப்பிட்டேன்டா, வரலதான்றான் தெரியும். அவுத்துட்டே நின்னுட்டு. அடி பாவி. வாங்கிக்க. Thanks ལགས་སོ། வாங்கிக்கலாம். Thank you. Thank you. இருக்குது. ஏய், நீ வாங்கிக்க, நான் சொல்றேன். ஜூஸ் வாங்கல. ஜூஸ் இருக்குது. Thanks. You want juice? வாயம்மா. ཨ་མ་ཆུན་ཚེ་ཨ་མ་གི་མོ་ཤང་གི་དེ་ད་ཡི་དེ། ག་ད་ཤོ་ཤ། ஓரமா நிக்க வேண்டியதானே? ག་ད་ཅི་ག་ཅི་ག། எல்லாருமே கொடுப்போம். எல்லாருக்கும். ಇಲ್ಲಿ ಒಕ್ಕು. தெரியல, அதுக்கப்புறம். ಒಕ್ಕು ಬೇಡ. ಹಾಗೆ ಕೂತ್ಕೊಳ್ಳಿ, ಸರಿಯಾ? དེབ་བྱས། པེན་བྱས། པེན་སིལ་བྱས། ཨི་རེ་ཟར། கொண்டு போய் வை. அப்படி போடா, அப்படி போடா. அப்படி எல்லாருமே நல்லா இருப்பாங்க. Thank you. Come here. இப்படி, இப்படி, இப்படி வாப்பா, அப்படி வாங்க. இப்படி வா. ཨེ་ག་དེ་ཤི། ག་ལ་པར་པར་གོ་ས་བུ་མོ་དེ། Thanks. ཡ་ཀ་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 ཡ་ཀ། Welcome. Thank you, aunty. தூரமா போங்க. பிங்க் கதம். பிங்க் கதம். வாங்க, நீங்க வெளியே போடணும். நீ வாங்கிக்கடா. இல்ல, வாங்கிட்டு வந்து நிக்கிறாங்க. இல்ல, கேட்டு வாங்கி. ஏய், நீங்க ரெண்டு பேரும் நிக்கிறீங்க, வாங்கடா. Thank you. நல்லா இருக்கு. பறை மாதிரி. கேட்டு வாங்கிக்கிறேன். நில்லு. ஏய், நீ தானே நில்ல, நீ நில்லு. நீயே நில்லு. யாருக்கு இருந்தாலும் லைன்ல நின்னா கொடுக்க மாட்டாங்க. போ, நீ ஓடு. லைன்ல போய் நின்னு உடனே வாங்கி. சரி, மயிருன்னு தான் பேசு. போய் நின்னு வாங்கிட்டு வா, போ. எனக்கு வேணாம். བ་ནི་ག་ཅེར་དང་མ་ད། எல்லாருமே ಖುಷಿಯಾ? ಖುಷಿ. Well guys, ཨ་ནི་ཚང་མ་ལོ་ད་རིང་གི་ཅི་ཉིན་དུ་ད་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་བྱུང་རེ་བ་ཡོད། ཨ་ནི་གལ་སྲིད་སྤྲོ་བྱུང་ཡོད་ན་བརྙན་ཐུང་དེ་ཡག་པོ་བྱུང་ཡོད་ན་ཨ་ནི། Like, comment, share. ཨ་ནི་གལ་སྲིད་ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཐུགས་རྗེ་གནང་། Bye guys. ཚང་མ་ལོ། ཨ་ནི་stay safe. ཨ་ནི་ཀོ་རོ་ན་མ་འགོས་ཡ་གི་ཨ་ནི་སྨོན་ལམ་ཤུགས་ཆེན་པོ་རྒྱག་གི་ཡོད་ཚང་མ་ལོ་ལ། Bye bye.